Hi vlog ཚང་མ་ལ་བཀྲ་ཤིས་བདེ་ལེགས། So ད་ང་དེ་རིང་unbox་བྱས་ཡིན། Unbox་དེ་ང་ཁ་སང་YouTube་གི་པེ་ཤག་ནས་ད་མོ་དེ་ཉོས་ཡིན་ར། ཨ་ནི་འོ་དེ་ཁྱེད་རང་ཚང་མ་དེ་unbox་བྱས་ཡིན། I'm so excited. ད་ཁྱེད་རང་ཚོ་ཧ་གོ། ད་ང་འདི་ག་རེ་ལབ་ན་Sony ZV-1་རེད། Sony ZV-1་འདི་དེ་ལ་ཁ་ཏེ་ཤ་ན་2021་དང་2021་ནང་ལོགས་ལ་best camera་རེད། མ་གཞི་ངས་དངུལ་ད་ཚང་མ་འཇལ་ལའོ་ལའོ། ཨ་ནི་ང་tax་པེ་ཨ་ནི་འཇལ་ཆེ་ཆ་ཏིས་ར་སི་ར། ཨ་ནི་འོ་འདི་ཚང་མ་ག་ཚོད་ར་ཡ་མེད་ཀྱི་ཁོ་རང་ཚོ་ལ་ངས་ལ་སི་ལ་འདི་ལའོ། ཨ་ནི་box་དེ་ཁ་ཅིག་ཡོད་མེད་ཀྱི་ཁྱེད་ཚོ་འདྲི་ཤིག་ཀྱང་ཁ་ལ་ན་ང་ལ་ཡོད་ར། དེ་བ་དེ་ང་ལ་ཡོད། already་ཡོད་ར། ཨ་ནི་འོ་ཤ་ནི་box་ཁོ་ན་དེ་ཉོ་ཁྲོ་མ་སི་ཏ་ར། ཨ་རེ་ར་ཤི་ཏ་དེ། ཨ་རེ་ར་ཤི་ཏ། Guarantee warranty་ཚང་མ་དེ། དེ་ང་དང་ཤོས་camera stand་དེ་རེད་ཤི་ཏེ། Sony་དེ་ར་ང་ཚོའི་ཅོ་གང་ག་ཏྲི་ཤི་ལ་གཅིག་པ་གཅིག་ཡོད་ར། ང་ཚོ་བོད་རིགས་དེ་བ་ཞིག་ལས་བྱེད་ཅོ་ཅོ་ཡི་དེ་ཉོས་དང་ནི་འོ་ཕྱིན་ནས་ང་མཐོང་ས། Camera་ཡག་དྲག་མཐོང་སྟེ་ར། འོ་དེ་དུས་ས་སྒོར་མོ་ཨ་ཙི་ལ་ནི་སྒོར་མོ་བ་ར་གོང་ཞིག་རེད། ས་དེ་ལ་གར་དེ་དེ་ལུགས་ས་རེད། ཨ་ཡོད་ཆོག་ར། ཨ་ཙི་ལ་ང་མེ་ཕོ་ཆེ་འདུག་སྟེ། Samsung་ག་ཅིག་བ་དེ་ལུགས་ས་རེད་སྟེ། Camera་ན་ཡོད་ཆེ་དོ་མཐོང་སྟེ། དེ་ནང་ལ་ཡོད་ཆེ་དོ་སྟེ། ཨ་རེ་ཤི་ཤི་རེད་ཤི། འོ་ན། མ་གཞི་ང་བ་ཤ་ས་དེ་ཡོད་ཧ་ཡ་འདི་བྱེད་ས་དེ་ཡོད་ར་ཡ། འདི་ལ་འདི་འདུག་དེ་movie་དང་། ཨ་ཡ་དེ་ར་མེད་དེ་འདི་video་རྒྱག་ཡ་ཟེར། འདི་ལ་button་གཉིས་འདུག་ར། ཨ་འདི་ཡ་འདི་ཁ་རང་camera་ལ་མནན། ཨ་ནི་འདི་ནས་ཕྱིན་ཏར་བཟོས། ཨ་ནི་འདི་ལ་camera photo་འདི་འདུག་ར། ཨ་ནི་འདི་ལ་movie་ལ་འདི་ཤི། སི་གོ་ང་ཡ་ན་ཧ་མ་སི་ད་ར། མེ་ཅལ་ལ་ང་ཧ་གོ་སི་ཁ་ཧ་མ་སི་ན་ཤོར་སི། ད་དེ་མེན་དོག་འདིར་ད། མེན་དོག་ཏོ་འདི་ལི་གལ་སྲིད་camera་གཅིག་པུ་ཉོས་ན་ར་འདི་གཅིག་པུ་ལི་ཟེར་ཉན་ད་ར། དེ་ཁྱེད་ཚོ་ཚང་མ་འདི་ལ་ངོ་བ་འདྲ་བྱས་ནས་ལ་བས། ཁོང་ཚོས་འདི་འདྲ་ཞིག་ར་mic་ཡིན་ཟེར་ཉན་ད་ར། འདི་charger་རེད་ས་རེད། Charger་བེ་གཅིག་འདུག་ཆ་ལ། Battery་ཁོ་རང་ལ་རྒྱ་མིས་བཟོས་ཡོད་རེད། Camera་ཡོད་དེའུ་དེ་ལག་པ་དེ་དང་། ཁ་ཅིག་ན་ན་ར་དྲང་པོ་བཤད་ན་དྲང་པོ་ཉི་མ་ཉི་མ་ང་ཡོད་Sony། Sony་རོ། Sony་དང་ག་རེ་Canon M50་ལྟ་བ་བསམ་ས་ཁ་ཅིག་ན། Canon M50་ཡག་པོ་དང་། ཨ་ནི་ཆུང་ཆུང་རོ་མཐོང་ས་ར། ཡིན་ཡང་ད་internet་ལ་ངོ་དུས་ལ་ར་ཨིན། Sony ZV-1་ཡག་འདུག་སྟེ། ཁ་ཅིག་ན་ན་དེའུ་བོད་དུ་ཁེལ་ལ་བས། ཨ་འདི་ཁ་ཅིག་ན་འདི་camera་དང་འདི་M50་ལ་བས་འདུག་བསམ། ཡིན་ན་M50་རྡོག་རྡོག་རོ་ཞིག་ཏུ་ར་ཇི་གོ་འདི་ལས་ཚ་འདུག་ཡ། ཨ་ནི་ད་འདི་ཁ་སང་price་ལྟ་རོ་དུས་ལ་Sony M50་ཉ་ལ་ད་སྒོར་མོ་ག་ཚོད་རེད། སྔོན་མ་སྒོར་མོ་600་རེད་700་རོ་ཞིག་རེད་ཤི་ད་ར། ཨ་ནི་ཡང་ད་ཡོད་གོང་ཆེན་པོ་ཆ་ཤ་མ་ཁ་ཅིག་ཆ་ཡིན་ན་M50་སྒོར་མོ་900་ཟིན་གྱི་རོ་ཆ་ཤ་M50་ཡ་ཡིན་ན་ཉོ་བ་ད་གྲོ་མ་ཁ་ཅིག་ན་འདི་ལ་སྦུབ་དུས་ཚ་འདུག་ར། ཨ་ནི་འདི་M50་ཏིས་ཤིག་ག་རེ། ཉིས་སྟོང་ག་ཚོད་རེད་ཁ་ནང་མ་ཟེར་ན་འདི་ཏིས་latest་རོ་ཚུ་ད་2021་དང་ད་གཉིས་ནང་ལོགས་ལ་གོང་ཆེ་ནས། ཨ་ནི་གཅིག་གང་འདི་དུ་པེ་ཟེར་ཁ་ཤས་ན་Sony་M50་compare་བྱས་ན་M50་ར་ཏིས་སྦོག་པོ་རོ་ཚ་བོ་རོ་ཞིག་ཏུ་ར་ཡིན་ན་ངས་སྡུག་ཅག་ཡོད་ལ་མི་དང་camera་ཡག་པོ་པེ་རོ་ལེགས་ད་འདི་པེ་ཡག་པོ་ར་ད། ཞིག་རྟག་པ་ལྟ་ང་phone་ཁྱི་དེ་དེ་camera་ཁྱི་དེ་མ་ར་ད་དེ་པེ་རིས་ལུང་པ་ཡང་དེ་བྱས་ན་ཚ་བོ་ར་ང་ད་ཅིག་ཡང་སྙིང་རྗེ་མོ་ས་ཆ་རོ་ཡིན་ན་ད་ང་དེ་camera་ཁྱི་འགྲོ་ར་ཨ་ནི་ཆ་ས་ཨ་ནི་ཨ་ཅེ་ལ་སི་ངས་འདི་ཡོད་ར་ག་འདི་བོད་ཆས་ཤིག་དང་བོད་ཆས་ཤིག་དེ་ལ། ག་འདྲ་འདུག་ཡོད་ཡག་པོ་འདུག་review་སྤྲད་འོ་ལ་བྱས་ལ་ར། ཁྱེད་ཚོ་ལ་ལབ་གོ། འདི་phone་ལ་བེ་ག་ར་edit་བྱས་ན་ང་ནམ་རྒྱུན་ནང་ང་phone་ལ་edit་བྱེད་ཀྱི་ཨ་ནི་phone་ལ་edit་ཕ་བྱེད་ཀྱི་ལ་ག་འདྲ་འགྲོ་གི་ཡོད་མེད། འདི་GB64་འདུག 64་འདུག་ཨ་ནི་འདི་ངས་འགྲེལ་བཤད་རྒྱག་འོ་འདི་གཉིས་ཐེ་བ་ཅན་པའི་ཁ་ཅིག་ཡིན་པ་རེད་མེད། ཨ་ནི་འོ་ང་phone་རྫོགས་ལོ་དེ་ར་ཨ་ནི་ད་ང་འགྲེལ་བཤད་འདི་རྒྱག་ཤོག་ག་ར། འདི་ར་འདི་དངུལ་ག་ཚོད་རེད་ཟེར་ན་འདི་ལ་ར། སྒོར་མོ་850་རེད་ཤག་ཨ་ནི་ཨོ་ཡུ་རོ་རེད་ད་ཡང་། སྒོར་མོ་850་རེད་ཤག་ཨ་ནི་850་ནས་ང་ཚོའི་ནང་པ་ང་box་དེ་མི་དགོས་ལ་མ་ང་མདོག་མདོག་camera་གཅིག་པུ་ཞིག་དགོས་ལ་ཡིན་ད་ར། camera་དེ་camera་ཉོས་ནའི་རེད་box་ཉོས་ནའི་རེད། དངུལ་གཅིག་པ་རེད་ལ་ཟེར་ར་སྒོར་མོ་850། ཨ་ནི་ཉོ་ཤོན་འགྲིག་ད། ཨ་ནི་ངོ་ཆེ་ང་བོག་སི་ཀོ་ལེན་པ། ཨ་ནི་བོག་སི་ཡ་ན་བོག་སི་ལེན་ད་ར། ཨ་ནི་བོག་སི་དེ་ལེན་ནི། GB དེ་ལས་ར། འདི་ལ་སྒོར་མོ་54ཐེ་བ་རེད་ཤག་ར་འདི་ལ། ཨ་ནི་ཁོང་ཚོས་འདི་དགོས་ཡ་ར་ལ་ད་ཁ་ཅིག་ན་འདི་ཉ་ལ་ཨིན་ཀུ་ལུཌ་མི་འདུག་འདི་ནང་ལ་ཡོད་ར་GB འདི། GB མི་འདུག་ཕྱིས་སུ་ཉ་ལ་འདི་ནང་ལོགས་ལ་འདི་ལིང་མི་འདུག་བོག་སི་ནང་ལོགས་ལ་GB འདི་ལིང་མི་འདུག་ར། བོག་སི་ནང་ལོགས་ལ་ག་རེ་གཅིག་པུ་འདུག་ལབ་ན་འདི་དང་ཀེམ་ར་དང་འདི་གཅིག་གཅིག་པུ་རེད་ཤག་ར། ཨ་ནི་འདི་ལ་དངུལ་ལོགས་ཀ་སྤྲད་འོ་འདུག 850པ་ལ་སི་ཨ་ནི། འདི་སྤྲད་འོ་འདུག་ར། ཨ་ནི་ར་ཨ་ནི་ཁོང་ཚོའི་ཊོ་ཊལ་ལ་སྒོར་མོ་900ཙམ་འགྲོ་འདུག་ཨ་ནི་ཁྱོད་ཨིན་ཤུ་རན་སི་ཟེར་ཡ་མེད་ལ་ང་ཚོ་ལ་ཨིན་ཤུ་རན་སི་ང་ཚོ་ཡིན་ན་བཟོ་ག་ཕྱིན་ན་ཟླ་བ་གཅིག་སྔོན་མ་འགྲོ་ན་ཟླ་བ་པེ་ཤ་སྤྲད་འོ་རེད་རོ་ལ་སི་དངུལ་སྤྲད་འོ་རེད་ལ་སི་ར། ཨ་ནི་ད་ཨ་འདའ་ཡོད་ར། དངུལ་ཨ་འདའ་ཟླ་བ་དེ་ལ་འདི་རེད་ཤག་ཕི་རི་རེད་ཤག་ཟླ་བ་གཅིག་རིང་ལ་ཁོང་ཚོས་ཕི་རི་རེད་ཤག་ར། ཨ་ནི་ང་ཚོ་ཡ་ཡ་ལ་ཡིན་པ། ཨ་ནི་ཁོང་ཚོས་ན་ཟླ་བ་གཅིག་རྗེས་ལ་ཁོང་ཚོ་གོ་ནི་ཕོན་བཏང་ལ་ཨ་ནི་ཁྱོད་རང་ཚོ་འཇུག་རུ་རྒྱག་འོ་ན་ཡིན་གཅིག་མིན་གཅིག་ཕོན་བཏང་རོགས་བྱེད་ལ་ཟེར་ར། ཨ་ནི་ལོ་ཆེན་ཚང་མ་ཊོ་ཊལ་འགྲོ་ནི་ཁོང་ཚོས་ཡོད་ར། ཨ་ནི་ཆེ་ཆ་རོ་ཏིས་ཏུ་ར། ཨ་ནི་ཆེ་ཆ་རོ་ཅག་ནི་ལ་སྒོར་མོ་819ལེན་སི་ད་ཁོང་ཚོས་ད་ལ་སྒོར་མོ་819ལེན་སི་ར། སྒོར་མོ་ལ་ལ་ཏོ། སྡོམ་ནས་ར་སྒོར་མོ་900ཙམ་ནས་ཕྱིན་ནས་ང་ལ་སྒོར་མོ་819ལ་སྤྲད་སི་ར། ཨ་ནི་འོང་ཕྱིན་ཆ་ཆ་ཧོ་པེ་ཆགས་སི་ལ་ཡིན། དེ་རིང་ཡང་ཉོས་ནས་ཚུར་ལས་རང་ཕྱིན་ནས་ར་ད་ཏེ་སི་ཞིག་ཐང་ཆད་གི་རོ་ཞིག་འདུག་རེད། བི་ཌིའོ་དེ་ཡིན་ནས་རང་ཚོ་ཤ་ཡིན་དུ་ཤ་མ། ཨ་ནི་འོ་ལེ་སེམས་མོ་ནང་ཡིན་སང་ཡིན་ག་ཞིག་ན་please like, share and subscribe. ཨ་ནི་ཉ་ཞིག་བརྙན་ཐུང་འདི་ལ་ཨ་ནི། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སི་པེ་ཤལ་ཛོ་ཡི་ཕེ་མི་ལི་དང་སྟག་ལྷ་ལ་ཐུགས་རྗེ་གནང་ལ་ཡིན། ང་ལ་དཔེ་ཡག་པོ་ཕན་ཐོགས་སོང་། ངའི་ཡུ་ཊུབ་ཆེ་ནལ་ལ་རོགས་པ་དཔེ་ཡག་པོ་བྱས་སོང་། བཀའ་དྲིན་ཆེ། ཚེ་རིང་། 30 GB1འདི་འདྲ་བྱས་འདུག་ར། ནེ་པ་སི་གཉིས་ཀ་ཁྱེར། འདི་གཉིས་ཅང་པོ་ཐོག་སོ། ནི་འདི་ཕི་ནིག་ལ། འདི་བི་ལོག་གར་དངོས་གནས་བྱེད་དུ་ཡིན་ས་ག་འདི་ཁོ་རང་འདྲི་ཤི་ཏེ། སི་པེ་ཤལ་བྱེད་དུ་རེད་ལ་ཤི་ཏེ། བི་ལོག་གིང་བྱེད་དུ་རེད་ལ་ཤ། སའིཛ་དེ་བས་ཡག་པོ་དེ་སའིཛ། གོལ་དིབ་དེ། དེ་ཡིན་མོ་ད་དེ། ཁོ་འདི་རེད་ཤི་ཏེ། འདི་ཡང་འདི་ང་ཧ་གོ་མྱོང་། ཀེ་ནོན་GF ལས། ཁ་ཤས་ནང་འདི་སྟབས་སྡུག་པ་ཞིག་འདི་ཡང་ཁོང་ཁྱོད་ཀྱི་ད་ཡང་། As compared to the ZV-1 ལ། 850ད་དེ། ཨོ་ཆེ་མི་འདུག་ཡིན་ནའི་ཁ་ཤས་ནང་འདི་ད་ད་བོད་ཡག་མོ་འདུག Mais il y avait celui-ci qui était pas mal, mais sinon j'avais vu. ཀེ་ནོན་M50ལ་འོད་གོང་ཆུང་ངུ་ཆགས་ཤི་ད་ད། Oh my god. སྔོན་མ་ང་སྒོར་མོ་500དང་སྒོར་མོ་600རེ་འགྲོ་མཐོང་སྟེ་ར། མང་ཤོས་ད་སྒོར་མོ་700འགྲོ་འགྱུར། ད་ན་900 1000མ་ཟིན་རེད་ཤི་ད། M50ཁ་ཤས་གོང་ཁ་ཤས་གོང་འཕར་ཡིན་ན་ནི་ཧ་མ་སོ། འོད་གོང་འཕར་ཤི། ཡིན་ན་ད་ད་དེ་ལ་ཕི་ནིག་ལ་ཀེན་ཕི་ནིག་ལ་ར་ཅོའིས་མང་པོ་འདུག་ར། ཀེམ་ར་འོད་མང་པོ་ལས་ཤི་ཉེ་རང་ད་ལི་དུ་མི་འདུག་ད་ཅི། ད་འགྲོ་ད་དེ་ཡོད་ར། ད་ད་དེ་ཇག་ཅི་ལྟར་ས་ར། དེ་ཚོ་ད་ཡོད་གོང་ཆེན་པོ་འདུག་སྒོར་མོ་3000རེད་ཤག་སྒོར་མོ་3500 4000ལ་སྟེ་ད། ཨ་ན་དེ་འདུག 9000ལ་ཡ་ཅང་ཟ་མ་ཤེས་འདི་ཁྱེར་རེད་ཤག་སོ་ནི་རེད་ཤག་སོ་ནི་སོ་ནི། ད་དེ་རིང་ཕི་ནིག་ལ་དངོས་གནས་ཁོ་རང་ད་དངོས་གནས་ད་ལས་ཤི་ད་ནམ་རྒྱུན་ང་ལོ་ཆ་ལ་ལྟ་ཡ་དགོས་ཡ། ཀེམ་ར་རོ་ཡག་པོ་ཅག་མཐོང་གི་འདུག་དེ་རིང་ཀེམ་ར་དཔེ་མང་པོ་ལས་ཤག་ཅེས་ཟེར་སོང་། ཅེས་ཟེར་སོང་ལ་ཡང་ང་ཚོ་ཤུ།